ཚང་མ་ལོ་ཞོགས་པ་བདེ་ལེགས། ད་དེ་རིང་ངས་ཅིག་སྐྱེས་སྐར་རེད་ར། ཨ་ནི་ད་ལྟ་ང་ཚོ་གྲ་སྒྲིག་བྱེད་དེ་ཡོད། ཨ་ནི་ཕྱི་ལོགས་ལ་ང་ཚོ་རོགས་པ་ཁ་ཤས་ཅིག་མཉམ་དུ་ཁ་ལག་ཟ་འགྲོ་ཡ་ཡིན། ཨ་ནི་ཚང་མ་སྟོན་གྱི་སྟོན་གྱི་བྱེད་གོ། ཨ་ནི་ཞོགས་པ་ལངས་པ་ལ་ཁོ་ར་ཝིཤ་བྱེད་མཁན་ཨེ་འདྲ་མང་པོ་འདུག་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ཡིན། སྟོན་གྱི་སྟོན་གྱི་བྱེད་གོ། ད་འགྲོ་དེ་ཨ་ཚང་ཡིན། ཞུ་ཞུ། ད་ང་ཚོ་ཡ་ད་ལྟ་མོལ་ལ་སླེབས་ཏེ་དེ་ལ་མོལ་ཅིག་ཡོད་རེད། འོ་དེ་སླེབས་སོང་། ཨ་ནི་མོལ་དེ་སྐོར་ར་བརྒྱབ། ཨ་ནི་ང་ཚོ་ཁ་ལག་ཟ་འགྲོ་ཡ་ཡིན། ཁ་ལག་ཟ་འགྲོ་ཡ་ཡིན། བུ་འདུག་པ་གཅིན་པ་བཏང་ག་འགྲོ། གསང་སྤྱོད་འགྲོ་ས་ཡ། ང་རང་ད་ག་སྐོར་ར་བརྒྱབ་བསྡད་ད། ཟིག་ཟིག་ཤི་ར་ཤི། Thank you. ཨོ་ཚང་མ་ལོ་ད་ད་ང་ཚོ་ཡ་མེག་ཌི་ལ་སླེབས་ཡོད། མེག་ཌི་ལ་ཨ་ནི་ཕ་རའི་སི་ད་ཡིན་ན་ཕལ་ཆེར་ཤི་ང་ཡིན་པ། ཨ་ནི་དོན་གཅིག་ནས་སྐོར་ར་ཚང་མ་རྒྱག་ཚར་ཡིན་ད་མོལ་ཡ། ཨ་ནི་བི་ཌིའོ་བཟོ་རག་མ་སོང་། ཐང་ཡོད་ཆེད་དུ་ཤ་ཨ་ནི་སྐོར། ཨ་ནི་འདི་རྗེས་ལ་ང་ཚོ་བོད་པ་ཟ་ཁང་ཅིག་ལ་འགྲོ་ཡ་ཡིན། འོ་དེ་ལ་ནི་ཁ་ལག་ཟ་ཡིན་པ། ད་དེ་ལ་དེ་ཙག་ཙིག་རོ་དེ་ཟ་བ་སོང་སོང་། ཨ་ནི་དེ་དེ་ཡོང་ཚང་མ། ཨོ་ད་ང་ཚོ་ཡ་ཅ་ལག་ཉོས་ཚང་མ་ཉོས་ཚར་རེད། ད་མོ་ཊ་སྒུག་བསྡད་ར། ཨ་ནི་དེར་འགྲོ་ཡ་ཡིན། བོད་པ་ཟ་ཁང་ཞིག་འདུག་ཡ་དེ་འགྲམ་དེ་ལ། འོ་དེ་འགྲོ་ཡ་ཡིན། ཨ་ནི་ཚང་མ་ལོ་དེ་གི་ནས་ཅིག་གོ། ཚང་མ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ཡ་མོ་ཊ་སྒུག་བསྡད། མོ་ཊ་སླེབས་ཀྱི་མི་འདུག་ཨོ་ད་དེ། ནོར་བཟང་གཅིག་ལ་ད། ཡིན་པ་དེ་འགྲོ་མི་འདུག་ཡ་རྒྱ་བ་མ། ཡིན་པ་ཀ་བ་ཀ་ན་འགྲོ་མ། པད་མ་མོ་ཇིག་ཚོང་ན་དགོས་དེ་རེད། ཨ་མ་པད་མ་མོ་ཇིག་འདུག་ཨ་མ་མིང་རྙིང་པ་རྙིང་པ་ཡིན་ལེ། པི་གི་ལར་ད་ད་དེང་སང་། ཨོ་ཨེ་སེ། ཨེ་སེ་དེ་ད། ད་ང་ཚོ་འདི་བཏང་ཡ་རེད་རོ། ཨ་མ་འདི་བཏང་ཡ་ཞེ་སར་གི་འདི། ང་ལ་ཡོད། མ་རེད་འདི་ཡང་ཧ་གི་ཁོ་རང་བཏང་ན་ལེ། ཧ་གི་ཁོ་རང་བཏང་ན་ལེ་ཡ། འདི་མ་བཏང་ཡ་རང་འདི། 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 ཨོ། འོ་འདི་སི་ཊེན་ཌི་ཡུ་ལོ་སི་ཊེན་ཌི། ད་ང་ཚང་མ་འགྲོ་བསྡད་རེད། ཨ་ནི་ཡུ་ལོ་སི་ཊེན་ཌི་མ་ར་ན། སི་ཊེན་ཌི་རེད་གང་ཚོ་རྒྱག་སྲིད། འོ་དེ་ལྟ་ཚེ་ག་ཁྱོད་རང་ག་དེ། ཨོ་ད་ཁྱོད་ཀྱི་ནོར་བཟང་གི་ད། ཨ་མ་བེད་ནོར་བཟང་ལེ་མ། བེད། ཨོ་དེ་ནི་འགྲོ་ས་ག་འདི་རེད། འགྲོ་འགྲོ། ཨོ་ཚང་མ་ལ་ད་ང་ཚོ་འདི་གང་གི་ཅི་ག་རེ་བསྟན་འཛིན་ཀི་ཅིན་ནས་འདིར་སླེབས་འདི་ར། སྒོ་རྒྱག་ཤག་ཚང་མ་ད། སྒོ་རྒྱག་སྟེ་སྒོ་ཡུ་ཡུ་སྒྲུང་ཆོག་མ་རེད་སྟེ་མིན། ཨོ་ད་དེ་ལ་ཡ་ཟ་ཁང་སྒོ་རྒྱག་ཤག་ཨ་ནི་འདི་འགྲམ་དེ་ལ་ག་རེ་ཟ་ཁང་མིང་ག་རེ་ཅི་རེད། ག་རེ། འདི་འགྲམ་དེ་ཟ་ཁང་ཅི་རེད། ཟ་ཁང་རེད་ཟེར་ན་ཟ། Mother Kitchen, Aaron, Mother's Kitchen. ཨོ་དེ་ད་ག་རེད་ད་ཡ་ཞིམ་པོ་རེད་མི་འདུག་ང་ཚོ་སྒོ་བརྡབས་སུ་རྒྱག་ཉོ་བས། ཨོ་ཊི་བེཊ་མ་དར་སི་ཀི་ཅིན་ལ་རེད་ཟེར་ར་ཡང་འོ་དེ་ཡོད་ཚོང་ཁང་འདུག་ད་ནང་ལོགས། ནང་ལོགས་ཚོང་ཁང་རེད་ཤག་ཨ་ནི། ནང་དེ་ཚོང་ཁང་འདུག་ཨ་ནི་འོ་དེ་ནི་ད་ང་ཚོ་ཟ་ཁང་གཞན་པ་ཞིག་ལྟ་ག་འགྲོ་ཞོག་པ་ཤི་ཡ། ཨ་ནི་ང་ཚོ་རོགས་པ་ཁ་ཤས་བསྡད་བསྡད་འདུག་རེད། ཅི་རེད། ཨོ། ད་ང་ཚོ་ཡོད་ཁ་དེ་ལ་ཁ་ལ། ང་ཚོ་གོ་ནས་ཡོད་འགྲོ་གོ་ནས། ལ་ཡི་མ་ལ་ཡོད། ཁྱེད་ཚོ་ཡོད་ཤིང་ཡོད་དུ་རྒྱ་མི་ལི་དེ་བྱ་དགོས་རེད་ས་དེ་སྟེང་། ད་ང་ཚོ་ཊི་བེཊ་མོལ་ལ་འགྲོ་འདོད་རེད། ཊི་བེཊ་མོལ་ལ་བོད་པ་ཁ་ལག་ཟ་ས་ཅིག་ཡོད་འགྲོ་ཞིག་ན་ཟེར། ད་འོ་ནི་ང་ཚོ་སྒོ་ཕྱེ་མེད་ད་འགྲོ་ཡོད་རེད་ཡ། ཨོ་ཐ་གེ། མིག་ཤེལ་རེད་དོ་མིག་ཤེལ། མིག་ཤེལ་རེད་དོ། ག་ལེ་ག་ལེ་འདི་ནི་མ་མ་ས། ཨོ་ཡོ། ལོག་ལ་བས་དེ་ཡོད་རེད། ད་ང་ཚོ་ཊི་བེཊ་མོལ་ལ་འགྲོ་གི་རེད་ཡ་ད། ཊི་བེཊ་མོལ་ལ་བོད་པ་ཁ་ལག་ཟ་ས་ཡོད་ལ་ཟེར་ད་ད་སྒོ་ཕྱེ་མེད་སྒོ་ཚུགས་མ་རེད། ང་ཚོ་དངོས་གནས་བྱས་ན་དེ་ལ་བསྟན་འཛིན་ཀི་ཅན་ལ་སླེབས་པ་ཡ། བསྟན་འཛིན་ཀི་ཅན་སྒོ་རྒྱག་ད་འོ་འདི་ད་ཨ་ན་དེ། ང་དེ་ཡེ་ཤེས་ངོས་ལ་ཡོད་ཊི་བེཊ་མོལ་ལ་ཁ་ལག་ཟ་ས་དེ་ཡོད་མེད་ལྟ་ག་འགྲོ་ཡོད་ད། ང་གཉིས་པིང་པིང་གྱོན་ཞིག་རེད། འོ་དེ་ལས་ང་གཉིས། གབ་ཏུ་རྒྱལ་ཞོ་གཉིས་ཀ་གྱོན་དེ་གཉིས་ཀ་པིང་པིང་ཆ་ཞིག་དེ་པར་པལ་པར་པལ། ད་ང་ཕ་ལེན་དུ། ཨང་མ་ད་ད་ལང་ཀ་ཡིན། ཨོ་ད་ང་ཚོ་འགྲོ་དེ་ཁོ་ཚོ་རོགས་པ་གཉིས་དེ་ཟ་ཁང་རག་སོང་ལ་ཟེར་ཡ། ཨ་ནོ་བྱས་ནས་འགྲོ་དེ་དེ་མ། དཀའ་ལས་ཁག་པོ་བྱས་ནས་ཟ་ཁང་གཅིག་རག་སོང་ད་ཡག་པོ་ཡོད་ཤོ། ཨོ་པ་ནི་པུ་རི། ཨོ་རྒྱ་གར་ཁོག་ཆུའི་བཙོང་བར་དང་། རྒྱ་གར་ཆུ་རེད། ཁོག་ཆུའི་རི་བཙོང་བར་དང་། གཅིག་རིག་གཅིག། སི་ཊར་ཊར། ཏན་ཏན་ཏན་ཏན། ག་རེ་བིཕ་མོག་མོག་ལྟ་ཡོད། བིཕ་མོག་མོག་གཉིས་གསུམ། ད་ག་ཚོད་ནམ་བར་རེད། ཨོ་ད་ང་ཚོ་ད་ལྟ་གཞི་ནས་ད་ཡ་ཟ་ཁང་ཅིག་ལ་སླེབས་ཟེར་ཟ་ཁང་མིང་ག་རེ་ནོ་སང་། Tibetan Kitchen། Tibetan Kitchen་ལ་ཅིག་སླེབས་སོང་ད་ཐན་ཅིན་ནས་སྐོར་ར་གཅིག་རྒྱབ་སྐོར་ར་གཅིག་ད་ང་ཚང་མ་ཁ་ལག་ང་སྡོད་རེད། ཅའི་ནི་ཆབ་སི་གཅིག་ཨ་འདི་ཏིག་མོ། བིཕ་ནང་ལ་ཁ་ཤས་བིཕ་སི་ཊིག་འདུག་ཟེར། ཨོ་སི་ཊིག་འདུག་ཟེར། ད་ཐང་ཅིག་ད་ང་ཚོ་ཁ་ལག་ང་ཚན་ད་འདི་དེ་ད། ཐང་ཅིག Veg chicken. རེ་ཊིང་སྤྲད་འོ་ར། ནོར་སང་འདི་མིང་ག་རེ། ཨོ་ཞིམ་པོ་དེ་ཞིག་ཨོ་ཨ་ནི་ཡེ་སི་ཞིམ་པོ་དེ། ཞིམ་པོ་དེ། 10ནས་7། ཨ་ནི་ཡེ་ནོར་སང་། 10་10་10་དཔེ་ཞིམ་པོ་དེ། ཁྲི་ལེ་ཏུ་དེ་ཤི་གེམ་སི་དེ་དུ་ར། ཇུས་ཀྱི་ཏི་བ་གི་ནོ་ཕུ་གེ། ཁྲི་ལེ། ཤི་ཇུས་རེད། ཞིམ་པོ་དེ། ནུ་ཡ། ད་ང་གྲོགས་འདྲི་རུ་དང་། ཞིམ་པོ་ཞིམ་པོ། ནོར་སང་ཇོས་ནོར་སང་ཇོས། ག་དུས་ཅམ་མོ་མ་རེད། འདི་བིད་ལ་ཟ་ཁ་ར་མུ་ཅུ་ལེ་ཟ་ནི་ཅོག་ཅི། མིག་ཏུ་ཏུ་མ་ལ་བས་རེ་གི་ལ། ཨ་ག་འདྲ་འདུག་ཡག་པོ་དེ། 10ནས་ག་ཚོད། 10ནས་ག་ཚོད། 10ནས་2། ཡ། 10ནས་2 ལན་ད་གང་ཡག་པོ་འདུག་ཅན་ར་ནི། ཞིམ་པོ་ནས། ད་ང་ཚང་མ་ཞལ་ལག་གྲུབ་སོང་ཨ་ནི། ནོར་བཟང་ད་བས་འདུག་དེ། ཨ་ལེ། ག་ལེ། ད་ང་ཚོ་འགྲོ་རེད། ད་ཅི་ལེ་ང་ཚོ་དགོང་དག་ལ་ཟ་ཚེ་ཡིན་ར་ད་ད་སྐོར་རྒྱག་དེ།